ཁེ་ན་ཌའི་གྲོས་ཚོགས་འཚོགས་བཞིན་པ་དང་། གསུམ་བཅུའི་དུས་དྲན་དངོས་གཞི་རེས་གཟའ་ཉི་མ་གུང་སེང་ཉིན་མོར་འཁེལ་ཡོད་སྟབས། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་དང་ཊོ་རོན་ཊོ། མོན་ཊི་རལ། ཁལ་ཀ་རི། ཝེན་ཁུ་ཝར་བཅས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཁེ་ན་ཌ་བོད་ཀྱི་ཚོགས་པ་ཐུན་མོང་ནས་སྤྱི་ཟླ་3་པའི་ཚེས་1་ཉིན་བོད་མིའི་རང་དབང་སྒེར་ལངས་ཐེངས་60་པ་སྔ་སྣུར་གྱིས་སྲུང་བརྩི་ཞུས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཚེ་དབང་རིག་འཛིན་ལགས་སྐུ་མགྲོན་གཙོ་བོར་མགྲོན་འབོད་གནང་བ་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་སྤྱི་ལོ་1959་ལོའི་གསུམ་བཅུའི་སྒེར་ལངས་ཀྱི་ངོ་སྤྲོད་སྙིང་བསྡུས་ཤིག་དང་། དུས་དྲན་སྲུང་བརྩི་བརྒྱུད་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རླབས་ཆེན་གྱི་བློས་གཏོང་ལ་རྗེས་དྲན་གནང་ཡོད་པ་མ་ཟད། རང་དབང་ལུང་པའི་ནང་ཡོད་པའི་བོད་རིགས་སྤུན་ཟླ་ཚོས་བོད་ནང་ཡོད་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པ་དང་། བོད་ཀྱི་བདེན་དོན་མ་གསལ་བར་བོད་མི་ཚོས་ནམ་ཡང་རྒྱ་ནག་གཞུང་ལ་མགོ་སྒུར་གྱི་མིན་པ་གསལ་སྟོན་གནང་ཡོད་པ་མ་ཟད། སྤྱི་ཡོངས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་ཡོད་པ་རེད། མུ་མཐུད་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡིད་ལ་བཅངས་ནས་ལག་བསྟར་གནང་དགོས་པའི་འབོད་སྐུལ་དང་། རྒྱ་ནག་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ངོས་ལེན་གྱིས་བོད་རྒྱ་གྲོས་མོལ་འཕྲལ་དུ་བསྐྱར་གསོ་གནང་དགོས་པའི་དགོས་འདུན་བཏོན་གནང་འདུག། གཞན་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གསུང་འཕྲིན་གནང་བ་སྒྲོག་སྦྱང་གནང་ཡོད་པ་མ་ཟད། གོ་སྒྲིག་ཚོགས་ཆུང་ངོས་ནས་གསུང་བཤད་ཁག་ཅིག་གནང་ཡོད་པ་རེད། གསུང་བཤད་ལས་རིམ་གྲུབ་པའི་རྗེས་སུ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྔམ་སྟོན་ཁྲོམ་སྐོར་གནང་ནས་སྐད་འབོད་ཤུགས་ཆེ་གནང་ཡོད་པ་རེད། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་མི་གྲངས་60་ལྷག་ཙམ་དང་། ཨོ་ཊ་ཝ་དང་མོན་ཊི་རལ་སོགས་ནས་ཁྱོན་བོད་མི་བརྒྱ་ཕྲག་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། We want it! United Nations! དེ་ནས་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་རྒྱ་གར་གཞུང་ཚབ་ཁང་ལ་ཆེད་བཅར་གནང་ནས། གཞུང་ཚབ་ཆེན་མོ་སྐུ་ཞབས་ཝི་ཀཱས་སོ་རབ་མཆོག་དང་མཇལ་འཕྲད་གནང་སྟེ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། བོད་ཀྱི་གནས་སྟངས་སྤྱི་དང་། ལྷག་པར་ཁེ་ན་ཌའི་ནང་གནས་སྡོད་བོད་རིགས་རྣམས་ནས་རྒྱ་གར་གྱི་མཐོང་མཆན་ཞུ་སྐབས་སྔར་ལྷག་མཐུན་འགྱུར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་ཨོ་ཊ་ཝ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་འདུ་འཛོམས་གནང་བའི་ཐོག་སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་ལས་འགན་སྐོར་སོགས་གསུང་བཤད་གནང་ཡོད་པ་རེད།